མཉམ་བཤད། མཉམ་སྐད་ཆ་བཤད་ཐུབ་ཀྱི་ཡ། ག་རེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་འདི་བརྙན་ཐུང་འདི་ག་རེ་ཟེར་བ་བསམ་ཟེར་ན་འདི་ག་རེ་མཇུག་མ་ཁ་ལ་མ་འོངས་པ་མི་བསམ་ར། ཨ་ལེ། མ་འོངས་པ་གལ་སྲིད་ཁ་ལོ་རེ། མི་སྤུ་གུ་སྐྱེས་བྱས་ན་ཨ་ནི་ང་ཚོ་ར། བོད་པ་དེ་ཚོ་སྤུ་གུ་སྐྱེས་ཡོད་ན་ཨ་ནི་བོད་གཞུང་ནས་ཡོད་ར། དབུས་བོད་མིའི་སྒྲིག་འཛུགས་ལ་ད་བོད་གཞུང་ནས། ཅ་ལག་ག་རེ་ག་རེ་རག་ཡོད་མེད། སྤུ་གུ་སྐྱེས་ཚར་བ་ད་ཨ་ནི་ཅ་ལག་མང་པོ་ཞིག་འདུག་བྱས་ནས་གནང་གི་འདུག་ར། ད་བོད་པའི་མི་ལུགས་དེ་གོང་འཕེལ་བཏང་ཡ་ད་ཨ་ནི་ཨ་མ་དེ་ཚོ་ལ་ཡ་ནི་རྒྱབ་སྐྱོར་མཚོན་བྱེད་དང་ཅིག་ཡོད་ར། ད་ལྟ་ང་ཚོ་བོད་པའི་མི་ལོ་ས་ཡ་དྲུག་ཡོད་རེད། ས་ཡ་དྲུག་ཡོད་ལབ་ར། ད་བ་དེ་མ་མི་ལོ་མར་དང་སྐུ་མདུན་ནས་སུ་གུ་དང་ད་བོད་པ་གཞོན་སྐྱེས་དེ་ཚོ་ཤུགས་རྒྱག་ཤག་དབུ་གཉིས་སོང་ཟེར། ཙམ་ཟེར་ད་འོ་འདྲ་འགྲོ། ད་ད་ལྟ་ཅ་ལག་མང་པོ་ཞིག་བོད་གཞུང་ནས་འདུག་སེ་ཕུལ་ཡོད་འདུག་ར། ཨ་ནི་ངས་ནོར་མེད་ན་སྒོར་མོ་ཁྲི་གཅིག་གི་ཅ་ལག་འགྲོ་ཡོད་ས་རེད། ད་ནོར་མེད་ན་ར། བོད་གཞུང་ནས་ར་འཕྲོད་བསྟེན་ལས་ཁུངས་མ་རེད། འཕྲོད་བསྟེན་ལས་ཁུངས་རེད། བོད་གཞུང་བ་ལ་འཕྲོད་བསྟེན་ལས་ཁུངས་ལས་ཁུངས་ར། རེད་རེད། ཨ་ནི་སྦྱིན་བདག་འདི་ཡིན་ཟེར། འདི་བེག་འདི་ཁ་བེ་ད་འདི་བེག་འདི་དོན་དང་ངན་འདི་བེག་འདི་བེག་འདི་ཟུར་ལ་སྦྱར་བྱས་ལོ་གོ། ཅ་ལག་ག་ག་ར་འདུག་རེ་རེ་སྟོན་འོ། སྦྱིན་བདག་ཡ་འདི་ཡིན་ཟེར་དེ་འདི་བེག་འདི་ཁ་བེ་ད། USAID། USAID ཡིན་སྦྱིན་བདག་ཡིན་ཟེར། ད་འདི་ད་བེག་ཟུར་ལ་འདུག་ལྟ་འདུག་ལྟོས་དང་། Tibet Fund ཡིན་ཟེར་དེ། ལྟ་འདུག་འདི་ལྟ་འདུག་ལྟོས་འདུག་བེག་འདི་འདུག་ཨ་ལེ་ལེ་འདི་འདུག་སྦྱིན་བདག USAID། ཨ་ནི་ད་དབུས་བོད་མིའི་སྒྲིག་འཛུགས་བྱས་ས་དེ་Tibet Fund། Tibet Fund ཡ་དེ་ད་བོད་པའི་སྦྱིན་བདག་མང་ཆེ་USAID Tibet Fund དེ་འདྲ་རེད། འོ་དེ་ཚོ་དབུས་བོད་མིའི་སྒྲིག་འཛུགས་བྱས་དེ་དེ་ཚོ་སྦྱིན་བདག་དེ་ཚོ་རེད་ཤག་ད་དང་པོ་དེ་ཇོ་ལ་དེ་གཏོང་བ་ར། ཇོ་ལ་ཁ་གང་ཚ་ཚ་དེ་ཇོ་ལ་ཡོད་ཡག་པོ་འདི་བྱས་ཙང་འདི་རྒྱབ་ལོགས་ལ་འདི་བ་སྤུ་ཡོད་རྒྱུ། འདི་ཁྱི་དེའུ་ཡོད་རྒྱུ། རྒྱབ་ལོགས་ལ་ཁྱི་དེའུ་ཡོད་རྒྱུ་ལ་ས་ང་མཐོང་མེད་ས་རེད་མ་རེད། མཐོང་ཡོད་ཀྱི་རེད། འདི་རྒྱབ་ལོགས་ཁྱི་དེའུ་ཡོད་རྒྱུ་ཆེ། ཀ་ལར་པིང་རེད་ཤག་ཨམ་ཚེར་མང་པོ་འདུག་དེ་ཅ་ལག་ག་བ་ག་ས་ད་ས་དེ་པེམ་པར་སི་ད་ཡ་པེབ་ད་ཡ་དེ་ཚང་མ་ད་ས་ད། དེ་འདྲ་བེག་དེ་ནི་འགྲོ་ཧ་གོ་འགྲོ་རུ། ང་ལ་ག་འདྲ་འདུག་ཨ་ནི། ཡག་པོ་འདུག་ཀྱི་ཨམ། ནང་ལོགས་ལ་ཚེར་མང་པོ་འདུག་དེ། དེ་ཡག་པོ་འདུག་ཐུགས་རྗེ་གནང་བོད་གཞུང་དང་། ཐུགས་རྗེ་གནང་ར། ད་ཡིན་ནའི་ཀ་ལར་དེ་ཧ་གོ་འདུག་ཡོ། ཨ་ནི་དེབ་འདི་ཀ་ལར་ཡག་པོ་འདུག་ཨོ་ད་དེབ་བུ་ཁྱེད་ཡིན་པ་ཧ་གོ་ཡི་ཟེར་ད་ར། བོད་གཞུང་འདི་པིང་ཀུར་ཤི། སོ་སོ་མ་རེད། མི་དང་པོ་ཡིན་ཅ་ལག་ཀུར་ཀོ་རེད། ཨ་ནི་ཁོ་ཚོ་ག་རེ་སུ་གཉེར་ལེན་ན་འོ་དེ་རུ་པའི་ཅ་ལག་ཁོ་རང་ཚོ་ཡིན་ཅི་ཞིག་སྐྱེ་གོ་རེད། ཨོ་ཙེ་མི་ཙེ་ཡིན་མ་དེ་སི། ཡིན་ནའི་པིང་ད་ང་པིང་པིང་ད། ཡག་པོ་འདུག་འགྲིག་ཤིག་ཨ་ནི་འདི་དེབ་དེབ་ཡོད། དེབ་དེབ་འདི་ང་ཚོ་བློ་ནས་སྤུ་འགྲེལ་བཤད་རྒྱག་ཡིན་ཟེར་བཞིན་པ་ད། ད་ག་འདྲ་སྤུ་གུ་ད། འགྲེལ་བཤད་རྒྱག་མ་ད་སྤུ། ང་ཚོ་སྤྱི་བཏང་ནས་དབྱིན་ཇི་དེ་ཚོ་གི་ལུགས་སྲོལ་ནང་ག་དུས་ན་སྤུ་ཉར་བསྡད་དུས་ཙམ་པ་ཕ་མ་གིས་དེབ་ཀློག་དང་སྤུ་ལ་སྤུ་ཆུང་ཆུང་ནས་གོ་སྤུ་འགྲམ་ལ་དེབ་ཀློག་དེ་ན་སྤུ་དེ་ཚོ་གཉིད་སྐྱིད་པོ་ཤོར་རེད་དང་སྤུ་ཆུང་ཆུང་ནས་ཅིག་སྐད་འགྲོ་ཅིག་གོ་བསྡད་དུས་ཙམ་པ་ཁ་ལོ་ཤེས་བྱ་ཡོན་ཏན་འགྲོ་དེ་ས་བག་ཆགས་འགྲོ་འདི་རང་ང་ཚོ་རིག་པ་ནང་པ་ཕྱི་ཡང་ལ་ཚེ་ཁྱད་པར་མ་གྱུར་ཡ་ཆུང་ཆུང་ཡིན་ནོ་རང་ལ་ཉེ་ལེན་པ་འདྲ་ལ་འོ་ར། འོ་བྱས་ཙང་ཨ་ནི་སྤུ་འགྲམ་དུ་བསྡད་དེ། གཡུ་རལ་ཅན་གྱི་གངས་སེང་ལས་སུ་ར། ཨ་ལས་དེབ་ཡིན་དུས་དེ་དེ་ཡག་པོ་ཡ་ཏིས་ཀ་བི་བི་ད་ཡང་ཏིས་ཀ་ཏིས་ཀ་ལོ། དེ་ནི་ཚེ་རིང་གོ་ཨ་མ། ངས་ཟིན་པ། ངས་ཏིས་ཟིན་ཀྱང་། ཁྱོད་ཟིན་ཡིན་ཡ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 ་ཏིས་ཀ། ཡ་ཏིས་ཀ་མོ་ཟིན་རེད། ཅ་ལག་ཡང་ཁྱོད་ཆུ་ར། བུ་མོ་ཚེ་རིང་། བུ་མོ་ཚེ་རིང་། འདི། འདི་མོ་ད་ལྟ་འདི་ནང་སོ་རལ་འདི་ནང་བླུགས་ཡིན་པ་འདི་འདི་རེ་ཆེ་ད་གྲ་ཡོད་རེད། ཨ་ཅེ་ཀུ་ར། འདི་ནང་ཡག་པོ་པི་འདི་འདུག་རྐང་པ་ཡག་མ་རྐྱང་ཡག་པོ། ཚུར་དེ་ཆགས་ད་འདི་སྟོན་ཚེ་ད་དེབ་གཞན་པ་སྟོན་ད། འདི་འདྲ་ཅིག་འདུག་ཤིང་ཏོག་ཤིང་ཏོག་འདྲ་མི་འདྲ་བ་ཅིག་ཡ། འདི་ཡག་པོ་པི་འདུག་ཤིང་ཏོག་འདྲ་མི་འདྲ་ཤིང་ཏོག་བྱས་ཨ་ནི་གཞན་པ་ཁག་འདི་ནང་འདྲ་མི་འདྲ་འདུག་འདི་དཔེ་ཡག་པོ་འདུག་དེབ་འདི། ཤིང་ཏོག་འདི་འདྲ་མི་འདྲ། ཀེ་ལ་ལ་བ་རེད། ཕལ་ཆེར་འདི་མན་ཇུ་ཤྲི་ནས་ཡིན་ས་ར། དགེ་སྐལ་བཟང་དབང་འདུས་རེད་ད། མན་ཇུ་ཤྲི། འདི་བྱས་ཨ་འདི། དེ་པ་ནི་མ་དེ། ད་ཤི་གྲངས་ཀ་བྱས་འགྲིམ་འགྲུལ་བྱས་ཞལ་ལག་བྱས་ཤིང་ཏོག་ཚལ་སེམས་ཅན་ཀ་པེ་ཡོ་དེ་ཚོ་ཚང་མ་བྱས་ད་དེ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 ་ནི་དེ་ཡག་པོ་འདུག་ཐུགས་རྗེ་གནང་། ད་སྤུ་གུ་ཆུང་ཆུང་ནས་ཕན་ཐོགས་ས་རེད་ཟེར་ཆེན་པོ་ཆགས་ལེ་རེད། དེ་ལུགས་ཤིག་རྗེས་ལུགས་དང་མི་ཅ་ལག་འདི་སྟོན་ད། འདི་ཡང་ང་ཚོ་ལས་ཕན་ཐོགས་ས་རེད། ད་ང་ཚོ་ཁ་ཤས་མིང་ཤེས་མང་བ་ར། རེད་འོང་བོད་པ་དང་མིང་ཤེས་མི་ཡང་ང་ཚོ་ཡི་ཨེ་ཏིས་ཅང་ར། ཕ་མ་ཡི་ཅང་རེད་ཞིག་ཡོད། འདི་ཚེ་རིང་ཡི་ཅང་ར། ང་ཚོ་ཤེས་ཡིན་ཟེར་ཨ་མ་མ་མ་ལ་འཁྲིད་ད། དེབ་གཅིག་འདི་འདུག་སྟེ། ངོ་མཚར་ཅན་གྱི་བུ་མོ་ཟ། ངོ་མཚར་ཅན་གྱི་བུ་མོ་བུ་མོ། མི་ཉེ་བས་ཀྱང་རྫུན་མ་འབྲེལ་ལམ་རྫུན་མ་གྱུར་འདུག་ཅ་ལག་ཧ་ལ་འདུག་སེ་དེ། ད་མགྱོགས་མགྱོགས་བལྟས་ན་ཡང་བྲོ་བ་ཡོད་མ་ཁོང་ཚོ། ཡ་ཡ་འཇིབ་ཀྲུ་ཡི་འདུག་འཇིབ་ཀྲུ། དེ། འདི། འཇིབ་ཀྲུ་དེ་གང་ཚོད་བལྟས་མ་རོ་འཇིབ་ཀྲུ་འདུག་ལ་ཤེས། རེད་ཤི་དེ་དེ། ད་འདི་དེ་འདི། འདི་ཅིག་ཤ་ཚ། ཨ་ནི་འདི་དེ། དེ་ནི། ཀོ་ཀོ་ནཊ་སྣུམ། ཀོ་ཀོ་ནཊ་ཁ་ཏིས་ཏེ། ཏིས་ཏེ། ཐོང་གོར་ཁྱོད་ཐོང་ཏིས་ཏེ་ཀོ་ཀོ་ནཊ་སྣུམ་ཏིས་ཏེ། དེ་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 དེ། ཏིས་ཏེ་ཨ་ནི་དེ། ད་ཁོ་རྐུབ་བཀྱག་ནས་ང་འགྲོ་ས། ད་གི་ཡར་ལངས་དེ་ལ་ཡང་ལྟ་ཉིན་དེ་ཚོས་ཁོ་ལ་རྐུབ་བཀྱག་མི་འདུག་ལབ་ནས་ཡང་བསམ་སྲིད་ར་ལ་ཞེས་སེམས་ཁྲལ་གྱིས་ར། ཨ་ནི་གཅིག་འདི་འདུག་སྟེ། ཀོ་ཀོ་ནཊ། ཀོ་ཀོ་ནཊ་ལ་བོད་པ་དེ་བན་དེ་རེད་ཅེས་ལབ་འདུག་ར། ཡིན་ད་དྲན་པ་ཅིག་ཞིག་ད་དེ་ནི་ཅ་ལག་དེ་འདུག་ཀོ་ཀོ་ནཊ་གི་སྣུམ། འདི་ལ་ཊི་ཤུ་པུ་ཅི་བེ་བི་ཝའིབ་སི་ར། གཙང་ཕྱིས། བེ་བི་ཝའིབ་སི་ར། གཙང་ཕྱིས་ལབ་རེད། བཙོག་ཕྱིས་ལབ་རེད་ད། དེ་ཆ་ས་གཙང་ཕྱིས་གཅིག་བྱས། གཉིས། གསུམ་ལ་ད། དེ་ད་ད་ལྟ་བེད་སྤྱོད་ཡག་པོ་འདུག་ཡག་པོ། ཨ་ནི་དེ་ནས་དེའི་སྤུ་གུ་སྣ་ཁུག་ནང་ལ་ཡོད་ད། སྣ་ཁུག་ག་འདྲ་བྱས་ན། འོ་དེ་རེད་ཤག་སོ་ཌི་ཡམ་ཀློ་རའིཌ། འདི་སྤུ་གུ་སྣ་ཁུག་གི་དེ་བྱས་དེར། ནོ་སི། རེད། ཨེ་སི་པི་རེ་ཊར་ལ་འདི་སྣ་ཁུག་གི་བྱས། འདི་སྤུ་གུ་ཚ་བ་ལྟ་ཡ་སྤུ་གུ་ཚ་བ་འདོད་པ་མི་འདོད་ལྟ་ཡ། སྤུ་གུ་མཚམས་མཚམས་ངུ་ད་སྤུ་གུ་གྲོད་ཁོག་ལྟོགས་ནས་ངུ་གི་ཡོད། བཙོག་པ་ཟ་ནས་ངུ་གི་ཡོད། ག་ཞིག་ངུ་གི་ཧ་གོ་མ་ར། ཚ་བ་འདོད་པ་ཡིན་ན་ཡང་ཚ་བ་ལྟ་ཡ། དཔེ་ཡག་པོ་འདུག་གྲ་སྒྲིག་ཨང་གསར་རེད་ཤག་དེང་སང་ཕ་མ་བྱེད་ན་ཡང་བོད་གཞུང་ཡག་པོ་འདུག་ད། དེ། དེ། ཕྲུ་གུའི་སེན་མོ་གཏུབ་ས། སེན་མོ་གཏུབ་ཡ་རེད་ཤག་སེན་མོ་གཏུབ་ཡ་ཡག་པོ་འདུག་ཁྱེད་ཨ་མ། ག་རེ་འདི་ད་ང་ག་རེ་བྱེད་ག་རེ་བྱེད་ཧ་གོ་མ་སོང་། ད་ཧ་གོ། Next, put it in the bag. དེ་བྱས་ཙང་ད་འདི་པ་སྟངས་ར་མང་པོ་ཅ་ལག་མང་པོ་ཡོད་ར་ཡང་ད་ལྟ་ཆ་ས། ཨོ་ཨ་མ། ཨོ། ནི། དེ་ལེ་གོ་རེད་ག་ལ་རེད་ད་དེ་ལ། འདི་རྩེད་མོ་རྩེ། རྩེད་མོ་རྩེ་ང་ཚོ་ཆུང་ཆུང་ག་རྩེ་ཡ་ནི་པ་འགྲིག་ཡ་ཅི་ཡོད་ཨ་ལེ། གྲངས་ཀ་རྩེ་རེད་གྲངས་ཀ་སྙིང་རྗེ། རེད་རེད། ག་ལ་རེད་ད་མེད་སོང་ནི་ལ། གང་ཞིག་ཨེ་བ་ཀ་སི། ཨེ་བ་ཀ་སི་ཨང་། ཉི་མ་ཉི་མ་དུས་ཚོད་ལ་ཉི་མ་ཉི་མ་དུས་ཚོད་ཤེབ་ཀྱུབ་འདི་འདྲ་མི་འདྲ་ཡ། འོ་དེ་བཟོ་ལྟ་འདྲ་མི་འདྲ་དེ་འདི་ཞག་ལ་དེ་ཚོང་རྒྱག་གི་ཅ་ལག་འདི་ག་ཞིག་བཏང་ཡོད། དེ་ཇོ་ཇོ་ཅི་རེད། ཀམ་པལ་ཀ་ལར་དམར་པོ་རེད། ཝེ་ལེན་ཊའིན་ཌེ་ལ་གྱོན་ལ། རི་བོང་འདུག་སྙིང་རྗེ་མོ་འདུག་ཨོ། དེ་བབ་དེ་འདྲ་བྱས་ནས་འདུག་བབ་བྱས་ཏེ་ཨོ་ད་དེ་ཚོ་ཆུ་ཤ་ཞིག་བཏང་དགོས་རེད། འདི་བྱས་ནས་འགྲིག་རེད། ཆུ་ཤ་ཞིག་བཏང་། སྤུ་གུ་ཆེ་ཆེ། ཨོ་འདི་དྲི་པ་ལ་ནི་ག་ཡང་བྱ། འདི་ནི་ག་ཡང་བྱ་འདུག་འོ་མ། ཁ་ལག་སྤྲད་དུས་དེའི་ནང་ལོགས་གསུམ་འདུག་གསུམ་ཟེར། པི་གསུམ་འདུག་ཡོད། ནང་ཀ་ལར་མིག་སི་རེད་ད་ཚང་མ་རྒྱབ་པ་པིང་དཀར་པོ་སྔོན་པོ་འདུག་བྱས་ཙང་། ཨ་མ་འདི་སྤུ་གུ་ཁྱེར་འདི་རེད། སྤུ་གུ་ཁྱེར་འདི་འདི་བཞིན་ཨ་ཅག་དཀོན་མཆོག་ཁ་ཚན་གཅིག་པུ་ཟ་འོ་འདྲ་འདྲ། ཨ་ཅག་དཀོན་མཆོག་གི་ཀ་ལར་འདི་ནག་པོ་རེད། འདི་ཀ་ལར་དམར་པོ་རེད། ཡག་པོ་འདི། ལབ་ལབ་རེད་ཅེ། ཨ་འདྲ་འདི་ར། ཨོ་ཡག་པོ་འདུག་ཨ་མ། འདི། ད་དེ་ཟེར་ན་ཡོད་ན་མེད་ན། སའིཛ་ཨེམ། ཨེམ་རེད་ཤག་ཨོ་ཨེམ་ཏག་ཏག 6 to 11 kg། ད་ང་ཚོ་ཨེས་ད་མང་པོ་ཡོད་ར། ད་ལྟ་ཨེམ་ར་ཟེར་ཡག་པོ་བྱུང་སོང་། ཨེས་མང་པོ་ཡོད། ནི་བོད་གཞུང་ལ་ཐུགས་རྗེ་གནང་། USA བྱེད་ལ་དེ་ཚོ་ཐུགས་རྗེ་གནང་། ཨ་ནི་དེ་ཧི་མ་ལ་ཡན་ག་ཅི་སེཊ་ཁོ། Baby gift pack ཡ་དེ་ཚང་མ་ད་ཞག་རྩི་དང་དེ་ག་ཚང་མ་ཡོད་ཀྱི་རེད། ཨ་འདྲ་དེ་ར། ཨ་མ་ཅ་ལག་ཡོད་མང་པོ་དེ་ཁྱེད། སྟོན་ཉིན་ཁང་བྱས་ཀྱང་། གདམ་སྟངས་ཡག་པོ་གདམ་ཞིག་དེ་སུས་གདམ་གྱི་ཡོད་ནས་དེ་བརྙན་ཐུང་ལྟ་གི་ཡོད་ན་ཐུགས་རྗེ་གནང་ནས་ཅ་ལག་གདམ་སྟངས་ཁྱད་པར་དུ་ད་ཡང་ཟེར་ཤེས་མི་འདུག་འདི་ག་འདུག་མི་ཡིན་འདི་ཁ་དཔེ་མ་ཨ་ནི་ད་ཁ་དཔེ་དཔེ་དཔེ། འདི་ཨ་ཅོ་རེད། ཨ་ཅོ་སྙིང་རྗེ་མོ་འདུག་ཨ་ཅོ་ཆུང་ཆུང་ཞིག་ཨ་ཅོ་དེ། ཡང་དེ་ཚོ་ཆུ་ཤ་ཞིག་བཏང་ཡ། ང་ཚོ་ཏིང་ཏིང་ལ་ཅི་འདི་ཨ་ཅོ་དཔེ་དེ་འགྲོ་འགྲོ་འདུག་ར་དེ་ར་ཅིག་ཨ་ཅོ་ཡི་ཁུར་སྐྱོད་དུ། ཡ། ང་ཚོ་ཏིང་ཏིང་ཡིན་ན་དེ་ལ་ད་ཀ་ལིམ་པོང་ལ་ཆང་རྒྱག་འདི་དང་མ་ད་དེ་ཚོ་ད་ལྟ་ཀ་མེ་ཀ་ལེ་ཧ་ཞིག་འདི་འདི་རེད། Finger brush. སོ་ཏི་ད་འདི་རེད། Finger brush ཨ་འདི་བྱས་ནས་ཡ་ལག་པ་མཛུབ་གུ་འདི་བཟུང་འདུག་ལ་ཨ་འདི་སོ་ཏི་འདི་ད། ཚེ་རིང་ཨ་མ་བུ་མོ་ཚེ་རིང་ཚེ་རིང་ཚེ་རིང་ཨོ་ཡ་ཚེ་རིང་ཚེ་རིང་། ཁ་ལག་མང་ཁ་ལག་ལངས་སོང་གོག་ཏོ་འདི་ཚོ་སྟོན་རོགས། ཨ་ནི་འདི་ཨ་ཅོ་འདི་ག་རེ་བ་ཏིང་ངེ་དེ་རེད། ཁྱོད་ཅིག་ཉོས་པ་བ་དེ་གཅིག་པུ་ཅིག་ཉོས་རེད། ད་ཁ་མ་པེ་ཁ་མ་པེ། དེ་བ་ལ་waterproof ཡིན་རྒྱུ་བྱས་གང་ལ་འདི་བྱས་བྱོས། ངས་ཉོས་དང་ངས་རྗེས་ལ་སྟོན་འོང་ངས་ཉོས། དོ་ལོ་དང་དེ་འདྲའི་བརྗེ་བོ་ལ་དེ་ཏིང་ཡ། ཡག་པོ་འདུག་ཨ་ནི་ཀམ་པལ་འགྲོ་བྱས་ན་འགྲིག་ཤག་ཀམ་པལ་ཀམ་པལ་བྱས་མ་རེད་ད། དེ་རེད་གཅིག་མ་མ་བཏང་ཆེད་དུ་ཅི་རེད། ངའི་རྗེས་ལ་ངས་ཨོན་ལའིན་ནས་ཨེ་མེ་ཛོན་ནས་དེ་ངས་ཉོ་རྒྱུ་བྱེད་རོགས་དེ་པར་བཞག་འོ་ནི། འོ་དེ་གཅིག་པ་གཅིག་རྐྱང་རེད་ཤག་ད་ཀོ་ལི་ཊི་དེ་ཡག་ཏུ་འགྲོ་ཡོད་ཟེར། འོ་དེ་ད། ཅ་ད་འགྲོ་ད་འགྲོ། འོ་དེ་ད་བེད་བཏང་ན་ཧ་གོ་ར། ར་ང་ཚོ་ལོ་ཧབ་ཏིག་གི། ད་ཐ་མ་གཅིག་ལྷག་སོ། འདི་རྩེད་མོ་རྩེ་དེ། ཨ་མ་སྙིང་རྗེ། སྟོན་དེ་ནི་བཞིན། དེ་ད། ཨ་ནི་ད་དུང་རྩེད་མོ་རྩེ་ཅིག་འདི་གང་ད་དུང་རྩེད་མོ་རྩེ་ཅིག་ཡོད་རེད། འོ་དེ་ཆེ་བཞག་འོ་དེ་རྗེས་ལ་ངེད་ཀྱིས་ཨ་ནི། འོ་དེ་ད་ལྟ་ཕྱི་ལོགས་བསྟན་ནས་བཞག་ཡོད་རེད་ཡ། ང་ཚོ་བེད་སྤྱོད་བཏང་དགོས་རེད། ཨ་ནི། ཡག་པོ་འདུག one, two, three. One, two, three, four, five, six, seven, eight. ད་ལྟ་པེག་བྱས་ནས་བཞག་རེད། འདི་ཚང་མ་ཨ་ནི་རྗེས་ལ་བེད་སྤྱོད་བཏང་ཡ་རེད། ད་ལྟ་འདི་ཚོ་ཁོང་ཚོ་ད་ལྟ་ ད་ལྟ་ཆེ་བེད་སྤྱོད་བཏང་ཐུབ་མ་ར། ད་ལྟ་ཁ་ཅན་ལ་ནི་ཅ་ལག་འདི་ཚོ་བེད་སྤྱོད་བཏང་། སྒྲུང་དེབ་འདི་ཚོ་ནི་སྤུ་གུ་ལ་ཉར་དེ་ཏིས་ཏིས་ཟུར་ལ་ཀློག་ག་བྱེད་ར། པཱ་ལགས་འདི་ཚོ་ཡི་ཀློག་ར། ཨ་མ་ཡི་ཀློག་བུ་ཏིས་ཡར་རྒྱས་བཏང་བ་ད། ཨ་མ་ཀ་ཡ་ཏི་ཀྱ་ཡུ་ཀྱི་ཁ་ཡ་ཏི་ཀྱ་ཡུ་ཀྱི་ལ་ཀློག་ར་ཇོ་ལོ་རྒྱ་ནི། ཨེ་འདྲ་རེད་ར། ཨ་ནི་གཞན་པ་ག་ལ་ཡིན་ལབ་ན་ཨ་ནི། འདི་ག་བྲིས་ཤིག་འདི་ལི་ལ་ད་ད། ངོ་མཚར་ཅན་གྱི་བུ་མོ། ཝའོ། ཙི་ཏ། ཏོག་ཙམ་ལ་ཀུ་ཤི་དེ་ག་ས་ཤིང་གི་བག་རོ། ཨ་ནི་རིང་གི་ངན་ཚུལ་གྱི་འདུག་ཅེས་ནས་བརྙན་ཐུང་འདི་གྲུབ་པ་ཡིན། ཨ་ནི་བསྐྱར་དུ་ཨ་ནི་བོད་གཞུང་དང་། ཨོ་ཁ་ལ་ས་ཤོད་ལ་སྟེ། ཨ་རིའི་རོགས་སྐྱོར་ཚོགས་པ་དང་སྦྱིན་བདག་ཚང་མ་ལ་བསྐྱར་དུ་བརྙན་ཐུང་འདི་བརྒྱུད་ནས་ཐུགས་རྗེ་གནང་ལ་ཞུ་ཡ་ཡིན། ཨ་ནི་ཅ་ལག་འདི་བདམས་མཁན་སུ་ཡིན་ནའི་དཔེ་ཡག་པོ་བདམས་ཤག་ཚང་སྤུ་གུ་ལ་དགོས་ཡ་ཅ་ལག་ཤ་སྟག་རེད་ཤག་ར། ཡ་ཡག་པོ་འདུག་ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་ལ་ར། དེབ་འདི་ཕལ་ཆེར་མན་ཇུ་ཤྲི་ནས་ཡིན་ཟེར། དམ་ས་ར་སྤུ་གུ་ཞིག་ཡ་མ་ལ་འདྲི་ད། སྐལ་བཟང་འདི་ལ་ད་ཁོང་ཚོས་རེད། སྤུ་གུ་གི་དེབ་དགོས་ཡོད་ན་མན་ཇུ་ཤྲི་ནས་དམ་ས་ར་ང་ཡ་ཡོད་ད་ཁྱེད་རང་། རེད་རེད་རེད་རེད། ཡ་ཡ་ཨ་ནི་ཐུགས་རྗེ་གནང་ལགས་སོ། བའི། བཀའ་དྲིན་ཆེ། ཨོ་ཡ་ད་མོ་མ་ཐོ་ལོ་ཤོ། དེ་དང་ལྷག་མ་ཟེར། དེ་དང་ལྷག་མ་ལྷག་མ། རེ་གུ་ལྷག་ད། ད་ཅ་ལག་སུར་སྐད་ཅིག་བདག་ལྟ་འདུག་ད། ནི་ཨ་མ་དེ་ཡག་མ་བྲིས་ཏེ། ཚོ་བ་རེད་ད་ཨ་མ། ཚོ་བ་རེད་ད་འདུག་ཚོ་བ་རེད་ད་ཡོད། དེ་ད་ཁ་ལག་ ང་ཉི་མ་ཁ་ཤས་ཤིག་འགྲོ་ར་དེ་ནི་ལས་ར། ཚོ་བ་གར་ཕྱིན། ག་ར་ནི། ཁོ་པར་སོ་ནལ་ལས་ཐོག་ནས་འགྲོ་རེད་ཁ་ཚིག་གང་ཐོག་ལ་ར། ཡ་ཡ། ལགས་སོ། གནས་ཡུལ་ཚོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། མང་པོ་ཅིག་འཚམས་འདྲི་ཞུས་ཤག་ར། བརྙན་ཐུང་ཚང་མ་འོ་ལ་འཚམས་འདྲི་དཔེ་ཞུ་མཁན་དཔེ་མང་པོ་འདུག་ད་ཚང་མ་ལན་རྒྱག་དེ་འདྲ་དུས་ཚོད་ཡོད་མ་ར། འོ་དེ་ཐུགས་རྗེ་གནང་ལ་ཞུ་ཡ་ཡིན། འདི་བརྒྱུད་ནས་བཀའ་དྲིན་ཆེ། Bye bye. ཨོ་འདི་བི་ཌིའོ་དཀྱིལ་མ་ལ་འདི་ལ་བི་ཌིའོ་མཐའ་མ་དེ་འདི་དཀྱིལ་མ་ལ་ཆེ་ཤག་ཨ་ནི་ད་ང་ཚོ་གཞིས་ཆགས་ནས་དང་ཨ་ནི་ག་རེ་སྤུན་ཀྱག་གི་དང་ཨ་ནི་ག་རེ་ང་ར་སྤུན་ཀྱག་ཕྱི་རྒྱལ་ཉེ་གི་དང་འདི་ཚོ་ཡ་འདི་ང་ལ་བང་སང་ཆེད་དུ་ལ་ཨ་ནི་དངུལ་བསྐུར་ཤག་ཨ་ནི་འོ་འདི་ལ་ཐུགས་རྗེ་གནང་ལབ་ཡིན། སོ་ཨ་ནི་ཐུགས་རྗེ་གནང་།